ཆེ་ཐུགས་རྗེ་ཆེ། ལག་ཅིག་རྒྱན་དུ་གནང་བ་བཀའ་དྲིན་ཆེ་ཨ། ད་ངས་སྐད་ཆ་ལ་ཡ་མ་དྲང་མོ་སི་ད་ངས་སྐད་ཆ་དྲི་ཤི་མ། ད་ཁ་དུས་སུ་དོ་རོ་སི་སི་ཀ་གི་ང་། ཁ་སི་མ་གོང་ངག་ལྟ་ས་ཕལ་ཆེར་ཁ་སི་མེམ་འདྲ་ར་གི། བོད་ཉི་མ་ལ་ཧི་མ་མང་པོ་ཅིག་ཁ་ལ་ཁ་ལ་ཐོར། 现在开不开？ 不开，ཁ་སི་མང་གི། ཡ་ད་ང་ཁྲིན་ཧྥ་ཅི་བྱེད་གི་མ་ལ་ཚེ་རིང་དུ་དགོས་ཀྱི་མ་བྱོས། ད་ང་གི་ཞེ་མི་ཡོངས་སུ་རྫོགས་པ་ལ་ཁ་གི་བཀྲ་ཤིས་འོང་ཟིག་གསང་དང་ཆུ་ཡང་འདྲི་ཟིག་དགེ་རྒན་ཆེ་གི་གླུ་ཡོང་རེ་གི་མཆོད་པ་རིམ་པའི་རུ་བཀའ་དྲིན་ཆེ། ཡང་གི་ཕ་སུ་གོང་བོད་ཉི་མ་ལ་ད་ཁྱོད་ང་དགེ་རྒན་མ་ཟེར་ཡ། ཨ་ཡ། ངས་ཁྱོད་ཚ་པོ་མ་ཕི་ཟེར་སོང་ནི་རེད། ཁྱོད་ང་ཚོའི་དགེ་རྒན་བཟོ་ཚ་ངས་མ་ཚ་ཟེར་མི་བདེ་རེ་བཟོ་འདུག་བོད་ཉི་མ། ཨོ་མ་ལོ་ཚེ་རིང་འགྲོ་གི་ཆེ། ཨོ་ཡ། བཀའ་དྲིན་ཆེ་པུ་ཁ་སི། ཨོ་ཡ་ཨོ་ཡ་ཨོ་ཡ། དེ་ནི་བུད་མེད་སྐྱེས་པ་ལ་དང་ལེན་མ་བཟོ་མི་སྐྱེས་པ་བུད་མེད་ལ་དང་ལེན་མ་བཟོ་མི་ཡོད་མ་འཇིག་རྟེན་ཆོས་ཉིད་རེད་ལ་མ་རེད། དེ་ནི་ང་གཉིས་ཕན་ཚུན་ད་སེམས་ཁམས་ལྟ་བ་དེ་ཤོ་ཤོ་སྐྱིད་པ་འདྲ་རེད་འདུག་ལ་རེད་ཧ་གོ་དེ། ཚེ་རིང་གི་དཔལ་ལྡན་མ་ལོ་རྫུས་ཁ་ཆུར་ང་རྗེས་མ། ད་དཀར་པོ་ཉིན་མོ་བདེ་ལེགས་ཀྱི་ཁ་ཁ་དྲོ་རྒན། བཀའ་དྲིན་ཆེ། ཁ་དྲོ་ཁ་དྲོ། ཞེ་མི་ཡོངས་རྫོགས་པ་ཉི་མ་རེ་ནས་ཡང་རོ་ཨ་ཞེ་མི་ཁ་དྲོ་རྒྱུ་རྣམས་པ་དང་དང་འགྲོ་རྒྱུ་རྣམས་པ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། མེ་ཏོག་མ་གི་མ་ཚེ་ཆུང་མོ་ད་ལྟ་སྤྲོ་ལོང་འདུག་ཚེ་ཆུང་མོ་ལ་ངས་མེ་ཏོག་ཅིག་སྤྲད་བདེ་ལེགས། མ་གི་མ་གི་མེ་ཏོག་ད་ར་ཅིག་ཁ་ ང་གི་ཞིག་གི་ཟེར། ད་ཤི་ཁོ་ཡོད་འདྲ་རྗེས་མ། ང་གི་ཞིག་གི་ཡག་གི་དེ་སེམས། བཀྲ་ཤིས་ཁ་དར་དཀར་པོ་ཟེར་གྱི་དེ་བོད་གངས་ཅན་ལྗོངས་ཀྱི་སྔར་ནས་ད་བར་དུ་ལུགས་སྲོལ་ཅིག་ཡོད་དང་ཡོད་བཞིན་པ་རེད་ཟེར་ཤ་ཉེ་ཚོ། འདི་ཁ་དར་དཀར་པོ་ཡི་རིང་འདི་སྲིད་པ་ཆགས་པའི་གོང་རྒན་རེད་མ་གཏོགས་ད་ནང་བཞག་པའི་བ་མོ་མ་རེད། ངའི་ལག་ལ་ཡོད་པའི་བཀྲ་ཤིས་མཇལ་དར་དཀར་པོ་འདི་ནི། བླ་ལ་བཟང་པོ་ལ་མཇལ་དར་དམར་པོ། དཔོན་ལ་བཟང་པོ་ལ་ཁྲི་དར་དམར་པོ། སྟག་ཤར་བཟང་པོ་ལ་དཔའ་དར་དམར་པོ། མ་སྲུ་བཟང་པོ་ལ་རྫོང་དར་དམར་པོ། དེ་ནས་ངའི་ཁ་དར་བཀྲ་ཤིས་ཡི་རིང་འདི་རྟགས་དང་རྟེན་འབྲེལ་ཡོད། ལས་དང་སྨོན་ལམ་ཡོད། ཇི་ལྟར་སྨོན་ལམ་འགྲུབ་པའི་བདེན་ཚིག་ཡོད། དར་དཀར་པོ་དར་ལྷིང་མ་བྱས་ཏེ་ཐོག་ནང་ཁེ་ཡིན་གི་དར་ལྷིང་ཡིན། དར་དཀར་པོ་དར་ཁེ་མ་བྱས་ཏེ་ཐོག་ནང་ཁེ་ཡིན་གི་དར་ཁེ་ཡིན། འདི་དར་དཀར་འདི་སྔོན་ལ་གཙང་ཆབ་ཆུ་ཡིས་བཏགས། བར་ལ་སྲན་མ་རླན་གྱིས་བཏགས། ཐ་མ་ཕྱི་ཡི་ནོར་གྱིས་བཏགས། ད་འདི་དེ་རིང་ཁ་རྒྱུད་ལྟ་བུའི་དར་དཀར་ཡིན། དབང་ཐང་ལྟ་བུའི་དར་དཀར་ཡིན། ལྷ་བླ་མ་ལ་འབུལ་ན་བྱིན་རླབས་ཆེ། གོང་དཔོན་པོ་ལ་འབུལ་ན་ངོ་སོ་མཐོ། གྲོགས་ཁྱེད་ཚོ་ལ་འབུལ་ན་བསོད་ནམས་འཕེལ། ད་འདི་ནི་ཁྱེད་རྣམ་པ་གི་མགུལ་དུ་གསོལ། ཉོན་མོངས་བདེ་ལེགས་ཚེ་བདེ་ལེགས། ཉོན་མོངས་གང་ཡང་བདེ་ལེགས་ཤིང་། ཉིན་མཚན་རྟག་ཏུ་བདེ་ལེགས་པའི་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག། མི་ལ་ཚེ་ཡི་བཀྲ་ཤིས་ཤོག། ཕྱུགས་ལ་གཡང་གི་བཀྲ་ཤིས་ཤོག། ཟས་ལ་བཅུད་ཀྱི་བཀྲ་ཤིས་ཤོག། ཕུན་སུམ་ཚོགས་པའི་བཀྲ་ཤིས་ཤོག། ངའི་ཁ་དར་བཀྲ་ཤིས་ཡི་རིང་འདི་ཁྱེད་རྣམ་པ་གི་མགོ་ཏུ་བསྐོན་ཡིན་པའི་བརྒྱུད་རིམ་གྱི་ཁྲོད་ནས། གནམ་ཨ་སྔོན་གྱི་ཁྲག་དུག་མ་བཞེས། ས་དོག་མོ་ཡི་རིགས་ངན་མ་བཞེས། བོད་ཨུ་ནག་གི་ཁ་འདྲེ་མ་ངོ་། ས་བདག་ལ་དགྲ་འདྲེ་མ་འགྲོ། གཞི་བདག་ལ་ཁྲ་འཕྲུལ་མ་འགྲོ། ད་དེ་རིང་སྟེང་མ་ལྷ་ཡི་ཆུ་ཡོང་སྟེ་སྦྲང་ཆར་ཟིལ་མ་བཞིན་དུ་འབབ་དགོས། བར་མ་གཉན་གྱི་མི་ཡོང་སྟེ་སློབ་མ་བཞིན་དུ་ཚུགས་དགོས། འོག་མ་མ་དྲོས་ཀླུ་ཡི་རྒྱུ་ཡོང་སྟེ་རྩི་ཤིང་བཞིན་དུ་རྒྱས་དགོས། སྨན་སྔ་ས་ལ་བཀྲ་ཤིས་དགོས། རྒྱ་ཕ་མེས་ལ་དོན་འགྲུབ་དགོས། ཚེ་བསོད་དཔལ་འབྱོར་ཅི་དགའ་ལོངས་སྤྱོད་ཐམས་ཅད་ཟླ་བ་ཡར་རྒྱས་ངང་ནས་གོང་ནས་གོང་དུ་འཕེལ་བའི་གི་ཆེད་དུ། དར་དཀར་པོ་ཉིན་མོ་བདེ་ལེགས་འདི་རྐང་གཉིས་མི་ལ་བར་ཆད་མི་འབྱུང་བའི་ཚེ་ཡི་ལྷ་མོ་མན་དཱ་ར་བ་དང་ཚེ་ལྷ་ཚེ་དཔག་མེད་ཀྱི་ཁ་འཛིན་མཛོད། ད་རྐང་གི་ཚོགས་ལ་གཡོ་ཉམས་མི་ཁེལ་བའི་ཨ་ཡ་ཛམ་བྷ་ལྷ་དང་རྒྱལ་ཆེན་རྣམ་ཐོས་སྲས་དཔའ་ཆེན་ལྷ་མོ་ལྷ་མོ་ནོར་རྒྱུན་མ། ནོར་ལྷ་ཀུན་འདུས་རྣམས་ཀྱི་སྡོང་གྲོགས་མཛོད། ཁ་དར་བཀྲ་ཤིས་ཡི་རིང་འདི་ཁྱེད་རྣམ་པ་གི་མགུལ་དུ་བསྐོན་ཡིན་པའི་གི་བརྒྱུད་རིམ་གྱི་ཁྲོད་ནས། མ་འོངས་པ་བྱ་དགའ་ཐམས་ཅད་ཡར་ངོའི་ཟླ་བ་བཞིན་དུ་འཕེལ་བ་དང་ཅི་བསམ་ལྷུན་གྱིས་འགྲུབ་པའི་བཀྲ་ཤིས་ཀྱི་ནམ་མཁའ་གི་སྨོན་ལམ་གྱི་ས་གི་ཆ་དེ་དང་ཆབས་ཅིག་ཏུ། ངས་རྣམ་པ་ཚང་མ་ལ་གླུ་དབྱངས་མདོར་བསྡུས་ཅིག་གི་མཆོད་པ་ཕུལ་རྒྱུ་ཡིན། ཚང་མ་བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ། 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 ཐུགས་རྗེ་ཆེ་ཞེས་མི་རྣམ་པ། དོ་བ་སེ་འདུ་ཉ་མི་ཨོ་ཟེ། འཛམ་གླིང་ཡོངས་ལ་ཁྲོས་བྱུང་བྱུང་ཡ་རི་ལོ། འགྲོ་དྲུག་སེམས་ཅན་ཡོངས་ཀྱི་སེམས་ཀྱི་ཡེ་མིན་པ་སེ་བྱུང་བྱུང་ཡ་རི་ལོ། དུང་དུ་ཟླ་བ་ཡོད་ནི། ཤར་རྩེ་ནས་འཛིན་བྱུང་བྱུང་ཡ་རི་ལོ། སྐུ་མཚོ་དྲི་མ་འབུམ་དང་ལྷན་འཛོམས་ཡེ་སྐལ་བ་བཟང་བྱུང་། སྐུ་མཚོ་དྲི་མ་འབུམ་དང་ལྷན་འཛོམས་ཡེ་སྐལ་བ་བཟང་བྱུང་། ཡ་ཡེ། ཐུགས་རྗེ་ཆེ། དགེ་རྒན་སྐུ་ཚེ་རིང་གི་ང་གི་ཞེ་མི་2000་གྲངས་ཀྱི་ཚང་མ་གི་ཚ་བཟོས་ནས་ཁྱེད་ལ་བཀའ་དྲིན་ཆེ་ཞུ། ངོ་མ་ཅན་གི་སྙིང་ཐག་པ་ནས་ཐུགས་རྗེ་ཆེ། དགེ་རྒན་སྐུ་ཚེ་རིང་གི། ཧ་ལས་པ་ཡག་བྱུང་། བཀའ་དྲིན་ཆེ། ཞེ་མི་རྣམ་པ་ཁྱེད་རྣམ་པར་ཁ་ཡོང་དགོང་རོགས་ཀྱི་རྒན་གྱི་ད་རེས། ས་དང་འོ་མ་རྣམ་པ་ཤེས་ཡོད་མ་ལེ་ད་རེས། 再说一遍 ཟེར་དང་རུ་ཅི་རེ་བ་ཡོད་ཟེར་སོང་གི་གི། ང་ག་ནི་པའི་སྐད་ཆ་བཤད་འདི་དེ་ནི་གོ་སིང་གི་ཁ་སི་མི་གི། མང་གི་མང་གི་སྤྲང་མོ་གོ་ད། རེད་རེད་རེད། ངའི་རྒན་མོ་རེད། ཡ་ཡ་མ་ལོ། ཅི་སྨོན་ལམ་ཇེ་རུ་སེ་ལེ་རེད། ང་། ད་ངས་ད་ཤེས་རྗེས་པ་ཅི་བཟོ་རེད། ཡ། ཉི་མ་ལོ་ཚོང་། ཁྱེད་རྣམ་པ་དགེ་རྒན་གི་ ཕ་ཡི་སྐྱེ་དགུ་ལ་ཡོད་པའི་གྲོགས་པོ་རྣམ་པ་ཨ་ཆོས་དེ་མཛོད་ཨ། ཕ་ཡི་སྐྱེ་དགུ་ལ་ཡོད་པའི་གྲོགས་པོ་རྣམ་པ་དོ་དགོང་འཛམ་པ་ཡན་མོ་ལི་ཀ་ཁོང་ལ། ང་གི་ད་ཤེས་དང་སྨོན་ལམ་རྩེད་མོ་ཁ་མཚར་གླུ་དབྱངས་ལ་དགའ་མཁན་ཡོད་ན། ཁམས་པ་ཧྲི་ཁྲང་གི་རྒྱ་ལོ་དུ་ན་འཛམ་པ་ཡན་མོ་ལི་ཀ་ཁོང་སྐྱིན་གི་དེ་ནང་ལ་ཕེབས་ཤོག་དང་དོ་དགོང་ང་དུ་ན་ཡོད་རྒྱ་གི་འཛིན་ན་རྩོད་ཤོག་ཡིད་འཐེན། དེ་ནས་འོང་སང་ཉིན་ཕ་ཆབ་མདོ་མཛོ་སྒང་གི་ས་ཕྱོགས་ལ་ཕར་འགྲོ་དགོས། ཨོ་ད་ལྟར་ད་ལྟ་ཀོ་དེ་ལས་དགེ་རྒན་ཁོང་ད་ལྟ་ཅེ་ཀི་ལ་ཡོད་ཟེར་སོང་གི་དེ་ཡིན་དུས་དེ་ལ་འཛམ་པ་ལྷའི་ལི་ཀ་ཁོང་འཛིན་དེ་ལ་རྒན། འཛམ་པ་ཡན་མོ། འཛམ་པ་ཡན་མོ་ལི་ཀ་ཁོང་ལ་ཡོད་སོང་སོང་གི་དེ་གི་དེའི་ཁྱེད་རྣམ་པ་ཕེབས་ཤོག་ཟེར་སོང་། ང་སང་ཉིན་ད་2000་གྲངས་ཡིན་གི་ཕ་ཤན་ཆ་རེ་ཆ་རེ་100%ཅེ་ཀི་ར་ཡོད་ཀྱི་རེད་ཨ། ཡོད་དེ་ཡོད་མང་པོ་ཡོད་རེད་ཨ། བཀའ་དྲིན་ཆེ། ཞེ་མི་ཐུགས་རྗེ་ཆེ། ཉི་མ་རེ་ནས་རོགས་ཉི་མ་འདྲ་ང་ཆེ། ད་དེ་རིང་ཚེ་ཆོས་དབང་མོ་རེད། ཚེ་ཆོས་དབང་མོ་གི་ཞི་མི་རྣམ་པ་རེད། དེ་ནས་ངས་བོད་ཁ་བ་ཅན་གྱི་ལུགས་སྲོལ་ལྟར་ནས་ད་ཤེས་གཅིག་གི་མཆོད་པ་ཕུལ་རྒྱུ་ཡིན། སྤྱིར་བཏང་ད་ཤེས་དང་སྨོན་ལམ་བཤད་རྒྱུ། རྟགས་དང་རྟེན་འབྲེལ་ལས་དང་སྨོན་ལམ་སྒྲིག་རྒྱུ་འདི་ནི། ང་ཚོ་ཕ་ཨ་མྱེས་ཡང་མྱེས་ཀྱི་ནས་ད་བར་དུ་མི་ལོ་སྟོང་ཕྲག་མང་པོ་བརྒྱུད་རིམ་གྱི་ཁྲོད་དུ་བཞག་པ་བཟང་པོ་ཅིག་དང་བྱ་བ་བཟང་པོ་ཞིག་རེད་བསམ་གྱི་ཡོད། འདི་ནི་ཕྱི་རབས་པ་རྣམས་ཀྱིས་ལོ་ཆུང་གི་གསར་སྐྱེས་པ་རྣམས་ཀྱི་སེམས་ནང་ལ་དུས་དང་རྣམ་པ་ཀུན་ཏུ་འཛིན་དགོས་རྒྱུ་དེ་གལ་ཆེན་པོ་རེད། ང་ཚོ་མི་རིགས་ཀྱི་སྲོལ་རྒྱུན་རིག་གནས་ཀྱི་བཤད་རྒྱུ་དང་འཁྲབ་རྒྱུ་རྡུང་རྒྱུ་འབུལ་རྒྱུ་འདོན་རྒྱུ་འདི་དག་མི་ཉམས་དར་འཕེལ་དང་ཉམས་པ་སླར་གསོ་གི་བྱེད་ཐུབ་ན་མི་རིགས་ཀྱི་ལ་རྒྱ་འཛིན་ན་དེ་རེད། མི་རིགས་ཀྱི་རང་གཤིས་འཛིན་ན་ཡང་དེ་རེད། ཤ་ཉེ་དགའ་དགའ་ཚོ། དེ་ནས་ངེད་ཀྱི་སྲོལ་རྒྱུན་དུ་མཐུན་པའི་གི་ད་ཤེས་གཅིག་གི་མཆོད་པ་ཕུལ་རྒྱུ་ཡིན། ཚེ་ཆོས་དབང་མོ་མོ་རང་འདྲ་ཡིན་ན་དེ་ནི་དངོས་གནས་དྲང་གནས་བུད་མེད་སེམས་བཟང་ཞིག་རེད། ད་ངས་གསལ་བོ་བྱས་ལ་གསལ་བཤད་དགོས་ལེ་མ་རེད་དེ། ན་ཆུང་སྲིང་མ་ལ་ཡོང་འདྲི་དགོས་ལེ་མ་རེད་དེ། རྣམ་པ་ཚང་མ་གི་མདའ་ག་ནས་འཕངས་ནས་འདི་འདི་ནས་འགྲོ་ས་གི། ཟླ་ལམ་སང་ལ་མ་དྲངས་ན་ཉི་ལམ་སང་ལ་དྲངས་ལྡན་པའི་བུད་མེད་ཞིག་རེད། ཤ་ཉེ་དགའ་དགའ་ཚོ་ཉི་མ་ཨ་ལོ་ཚང་རེད། ངོ་མ་བྱ་བ་ལས་ཀ་ཅི་ཞིག་བསྒྲུབ་ན་ད་ལྟ་འཛམ་གླིང་དྲ་རྒྱ་གི་དུས་རབས་རེད། དྲ་ཐོག་ནས་བྱ་བ་གང་ཞིག་བསྒྲུབ་ན་ཡིད་སྨོན་བྱེད་དགོས་ས་ཅིག་དང་གཟི་བརྗིད་ལྡན་དགོས་ས་ཅིག་ཧ་ལས་པ་གི་བྱ་བ་བཟང་པོ་སྒྲུབ་མཁན་གྱི་བུད་མེད་ཅིག་རེད། རྒྱུ་མཚན་དེ་དང་བསྟུན་ནས་མོ་ལ་དགའ་ཕྱོགས་བྱེད་པ། མོ་ལ་ཕུགས་འདུན་བྱེད་པ། མོ་དང་བསམ་བློ་བྱེད་པ། མདུན་ལམ་བྱེད་པ། རེད་སོང་ཟིག་གི་ཕུ་ནུ་མིང་སྲིང་ཚང་མ། མ་འོངས་པ། བྱ་བ་གང་ཞིག་བསྒྲུབ་ན་ཡར་ངོ་ཟླ་བ་བཞིན་དུ་འཕེལ་བའི་ཆེད་དུ་ངས་སྨོན་ལམ་གཅིག་དང་ད་ཤེས་གཅིག་མཉམ་པའི་ཚུལ་བསྡུར་ནས་བཤད་པ་ཡིན། ཚང་མ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ། བཀའ་དྲིན་ཆེ། ཁོ་མ་གི་ལུས་ཕི་ཚོ་སོང་ན་ཅི་ཨ་ཤེམ་རྣམ་པ། ཁ་ཡིས། ཨམ་སོ་ཏུ་བདེ་ལེགས་སུ་གྱུར་ཅིག་ཐོག་གནམ་འཕང་དབྱིངས་པའི་མཁའ་དབྱིངས་སུ་ས་གཞི་སེར་པོའི་སེར་ཆེན་གྱི་གདན་སྟེང་། སེར་ཆེན་ཉི་མ་ཤར་བའི་འོག་རོལ་ནས་ཅི་དགའ་ལོངས་སྤྱོད་ལྷ་ཡུལ་དང་འདྲ་བའི་ཉེ་འབྲེལ་དང་ཡིད་བདེ་འདུས་པའི་དབུས་སུ། རིགས་བཟང་གི་སྲས་དང་སྲས་མོ་རྣམ་པ། ཐད་གཏོང་ལ་ཡོད་པའི་གྲོགས་པོ་དང་གྲོགས་མོ་རྣམ་པ། ཁྱེད་རྣམ་པ་རྣ་བ་མ་ཡིན་ང་ཡི་གཏམ་ལ་ཅིག་གསན་རོགས་ཞུ། སྟོད་རྒྱ་གར་ཡིན་ནས་ཆོས་ཤིག་དར། ཆོས་མ་དར་གོང་ནས་སྤོས་ཤིག་དར། སྤོས་དྲི་བཟང་ཆོས་ཀྱི་སྣ་འདྲེན་ཡིན། ཆོས་དྲི་བཟང་མ་ཉམས་བརྟན་པར་དར། སྨད་རྒྱ་ནག་ཡིན་ནས་རྒྱུ་ཞིག་དར། རྒྱུ་མ་དར་གོང་ནས་དར་ཞིག་དར། དར་དཀར་པོ་རྒྱུ་ཡི་སྣ་འདྲེན་ཡིན། རྒྱུ་རིན་ཆེན་མ་ཉམས་བརྟན་པར་དར། བོད་གངས་ཅན་ལྗོངས་ནས་གླུ་ཞིག་དར། གླུ་མ་དར་གོང་ནས་ཆང་ཞིག་དར། ཆང་ཨ་རག་གླུ་ཡི་སྣ་འདྲེན་ཡིན། ཆང་དྲི་ཞིམ་མ་ཉམས་བརྟན་པར་དར། ངའི་རྒྱ་ནས་ཡོང་བའི་རྒྱ་དར་དཀར་པོ་འདི། རྒྱ་དར་མགོན་ཆེ་བའི་དར་དཀར་ཡིན། རྒྱ་ལས་དབང་ཅན་གྱི་ཐག་པ་རེད། བོད་དབང་ཐང་ཅན་གྱི་མྱུར་པ་རེད་ཟེར། ད་ངས་དེ་རིང་ལྷ་དར་དཀར་པོ་འདི་ཡི་ལོ་རྒྱུས་ཀྱི་བཤད་ན། སྣེ་མོ་གཡས་ལ་ཤེལ་གྱི་ཁ་ཚ་འཛོམས་པའི་ལྷ་དར་དཀར་པོ་ཡིན། སྣེ་མོ་གཡོན་ལ་ནོར་བུ་ལག་པས་འཛོམས་པའི་ལྷ་དར་དཀར་པོ་ཡིན། འདི་སྤྱི་ལ་བཀྲ་ཤིས་རྟགས་བརྒྱད་འཛོམས་པའི་ལྷ་དར་དཀར་པོ་ཡིན། བར་ལ་འབྲུག་སེང་ཁ་ཁྲལ་འཛོམས་པའི་ལྷ་དར་དཀར་པོ་ཡིན། དེ་ཡིན་ལྷ་དར་དཀར་པོ་འདི་ཁ་གང་ཡོད། ཁ་ཚ་གཡས་ལ་གྲི་གང་ཡོད། ཁ་ཚ་གཡོན་ལ་གྲི་གང་ཡོད། དར་དཀར་པོ་དར་སྣེ་མ་བྱས་ཏེ་ཐོག་ནང་ཁའི་ཡིན་གྱི་དར་སྣེ་ཡིན། དར་དཀར་པོ་དར་ཁའི་མ་བྱས་ཏེ་ཐོག་ནང་ཁའི་ཡིན་གྱི་དར་ཁའི་ཡིན། འདི་སྔོན་ལ་གཙང་ཆབ་ཆུ་ཡིས་བཏགས། བར་ལ་ཟེགས་མ་རླུང་གིས་བཏགས། ཐ་མ་ཕྱི་ཡི་ནོར་གྱིས་བཏགས། འདི་ཁ་རྗེ་ལྟ་བུའི་དར་དཀར་ཡིན། དབང་ཐང་ལྟ་བུའི་དར་དཀར་ཡིན། ལྷ་བླ་མ་ལ་འབུལ་ན་བྱིན་རླབས་ཆེ། གཏམ་དཔོན་པོ་ལ་འབུལ་ན་ངོ་སོ་མཐོ། གྲོགས་ཁྱེད་ཚོ་ལ་འབུལ་ན་བསོད་ནམས་འཕེལ། ད་འདི་ནི་ཁྱེད་རྣམ་པ་གི་འགུལ་བསྡུར་སོ། ཁྱེད་རྣམ་པ་ག་སོང་ས་ལ་བཀྲ་ཤིས། ག་སྡོད་ས་ལ་དོན་འགྲུབ། ཅི་བསམ་ཆོས་བཞིན་འགྲུབ་པའི་བཀྲ་ཤིས་ཤོག་སྟོད་རྒྱ་གར་རྒྱལ་པོ་ཆོས་དབྱིངས་འཁོར་བའི་བཀྲ་ཤིས་ཤོག་སྨད་རྒྱ་ནག་རྒྱལ་པོའི་རྒྱུ་དབྱིངས་འཁོར་བའི་བཀྲ་ཤིས་ཤོག་བར་དབུས་གཙང་རི་ཡུལ་ལོངས་སྤྱོད་འཕེལ་བའི་བཀྲ་ཤིས་ཤོག་རབ་ཏུ་མཛེས་པའི་བཀྲ་ཤིས་ལྷ་དར་དཀར་པོ་འདི། བསམ་དོན་འགྲུབ་པ་ཁྱེད་རྣམ་པ་གི་འགུལ་བསྡུར་སོ། ངའི་ལག་ལ་ཡོད་པའི་བཀྲ་ཤིས་རྒྱལ་དར་དཀར་པོ་འདི་བླ་ལ་བཟང་པོ་ལ་མཇལ་དར་མ་ཕུལ། དཔོན་ལ་བཟང་པོ་ལ་ཁྲི་དར་མ་ཕུལ། མ་སྲུ་བཟང་པོ་ལ་རྫོང་དར་མ་ཕུལ། སྟག་ཤར་བཟང་པོ་ལ་དཔའ་དར་མ་ཕུལ། ད་ངའི་ཁ་དར་བཀྲ་ཤིས་ཡུ་རིང་འདི་དེ་རིང་ཁྱེད་རྣམ་པ་གི་མགུལ་དུ་གསོལ། རྟགས་དང་རྟེན་འབྲེལ་ཡོད། ལས་དང་སྨོན་ལམ་ཡོད། ཇི་ལྟར་སྨོན་ལམ་འགྲུབ་པའི་བདེན་ཚིག་ཡོད། རྐང་གཉིས་མི་ལ་བར་ཆད་མི་འབྱུང་བའི་ཚེ་ཡི་ལྷ་མོ་མན་དཱ་ར་བ་དང་ཚེ་ལྷ་ཚེ་དཔག་མེད་ཀྱི་ཁ་འཛིན་མཛོད། རྐང་བཞི་ཚོགས་ལ་གཡོ་ཉམས་མི་ཁུར་བའི་ཨ་ཡ་ཛམ་བྷ་ལ་དང་རྒྱལ་ཆེན་རྣམ་ཐོས་སྲས། དཔལ་ཆེན་ལྷ་མོ་ལྷ་མོ་ནོར་རྒྱུན་མ། ནོར་ལྷ་ཀུན་འདུས་རྣམས་ཀྱིས་སྡོང་གྲོགས་མཛོད། ད་འདི་ནི་ཁྱེད་རྣམ་པ་གི་མགུལ་དུ་གསོལ་འོང་པའི་བརྒྱུད་རིམ་གྱི་ཁྲོད་ནས་གནམ་སྔོན་གྱི་ཁྲག་འཐུང་མ་བཞེས། ས་དོག་མོ་ཡི་རིགས་ལྔ་མ་བཞེས། བོད་ནག་གི་ཁ་འདྲེ་མ་མངགས། ད་ཁྱེད་རྣམ་པ་མ་འོངས་པ་བྱ་བ་གང་ཞིག་སྒྲུབ་ན་དེ་ནི། ས་བདག་ལ་དགྲ་འདྲེ་མ་འགྲོ། གཞི་བདག་ལ་ཁྲ་འཕྲུལ་མ་འགྲོ། སྟེང་མ་ལྷ་ཡི་ཆུ་ཡོང་སྟེ་སྦྲང་ཆར་ཟིལ་མ་བཞིན་དུ་འབབ་དགོས། བར་མ་གཉན་གྱི་མི་ཡོང་སྟེ་གློག་དམར་བཞིན་དུ་འཚུབ་དགོས། ད་འོག་མ་མ་དྲོས་ཀླུ་ཡི་རྒྱུ་ཡོང་སྟེ་རྩི་ཤིང་བཞིན་དུ་རྒྱས་དགོས། སྔོན་སྔ་ས་ལ་བཀྲ་ཤིས་དགོས། རྒྱབ་ཕ་མེས་ལ་དོན་འགྲུབ་དགོས། ད་མདོར་ན་ཁྱེད་རྣམ་པ་ཚེ་བསོད་དཔལ་འབྱོར་ཅི་དགའ་ལོངས་སྤྱོད་ཐམས་ཅད་ཟླ་བ་ཡར་རྒྱས་ངང་ནས་གོང་ནས་གོང་དུ་འཕེལ་བའི་གི་ཚུལ་དུ། ནམ་མཁའ་བཞིན་དུ་ཀུན་ལ་ཁྱབ་པར་ཤོག། ཉི་ཟླ་བཞིན་དུ་རྟག་ཏུ་གསལ་བར་ཤོག། སྐར་ཚོགས་བཞིན་དུ་གྲངས་རེ་མང་བར་ཤོག། སྤྲིན་ཚོགས་བཞིན་དུ་ལྷན་ཅིག་འཐུ་བར་ཤོག། འཇའ་བཞིན་དུ་མཛེས་ཤིང་སྡུག་པར་ཤོག། རི་བོ་བཞིན་དུ་བརྟན་ཞིང་བརྗིད་པར་ཤོག། ས་གཞི་བཞིན་དུ་ཀུན་ཏུ་གཤིན་པར་ཤོག། རྒྱ་མཚོ་བཞིན་དུ་གཏིང་མཐའ་ཟབ་པར་ཤོག། ད་ལྗོན་ཤིང་བཞིན་དུ་ལོ་འདབ་རྒྱས་པར་ཤོག། ཡིད་བཞིན་གྱི་ནོར་བུ་ལྟར་དགོས་འདོད་ཐམས་ཅད་ཆར་ལྟར་ཕོབ་ཅིག། ཕ་མེས་ཡང་མེས་ཚོ་སྟོན་ཉིན་པའི་གི་བསུ་མ་དང་། བུ་རབས་ཚ་རྒྱུད་ཚོ་གསོ་ཉིན་པའི་གི་དགྲ་ལྷ། མདོར་ན་ཁྱེད་རྣམ་པ་བྱ་བ་གང་ཞིག་སྒྲུབ་ན་མི་ཕོ་འདྲ་མཉམ་ཐུག་ས་ནས་མགོ་མོ་དགའ་གང་གི་ཐོག་དགོས། ཐོག་ན་ཐོག་ཡང་རིང་དགོས། རྟ་ཕོ་འདྲ་མཉམ་ཐུག་ས་ནས་ཁ་ས་མདའ་གང་གི་འཇོག་དགོས། འཇོག་ན་འཇོག་ཡང་རིང་དགོས། ད་དེ་རིང་ཁ་རྗེ་གི་ཁ་བ་དེ་འབབ་དགོས། དབང་ཐང་གི་བུ་ཡུག་དེ་འཚུབ་དགོས། སྙན་གྲགས་གི་མེ་ལྕེ་དེ་མཆེད་དགོས། ད་བྱ་བ་གང་ཞིག་སྒྲུབ་ན་ཡར་ངོ་ཟླ་བ་བཞིན་དུ་འཕེལ་བའི་གི་ཆེད་དུ། མ་ཆགས་ཐོགས་མེད་འཁོར་ལོ་རིན་ཆེན་གྱི་རྩིབས་སྟོང་མ་ཉམས། ཐེག་ཆེན་རྟོགས་ལྡན་བློན་པོ་རིན་ཆེན་གྱི་སྟོབས་ཤུགས་མ་ཉམས། ཅོང་ཞི་ཐེག་ཆེན་རྟ་མཆོག་རིན་ཆེན་གྱི་འགྲོས་རྩལ་མ་ཉམས། ཀུན་ལ་དབང་སྒྱུར་བློན་པོ་རིན་ཆེན་གྱི་ཤེས་རབ་མ་ཉམས། ལོ་ཏོག་སྤུན་ཀྱག་དམག་དཔོན་རིན་ཆེན་གྱི་དཔའ་སྙིང་མ་ཞུམ། ཐམས་ཅད་ཀུན་རྫོགས་བཙུན་མོ་རིན་ཆེན་གྱི་ཤེས་བཟོད་མ་ཤོར། བསམ་འཕེལ་དོན་གྲུབ་ནོར་བུ་རིན་ཆེན་གྱི་དགོས་འདོད་མ་ཉམས། དབང་ཕུང་རིན་ཆེན་གདུགས་དཀར་དེ་ཡོལ་བ་མ་འཐེན། ཤེས་རབ་གསེར་གྱི་ཉ་མོ་དེ་གཤོག་རྩལ་མ་ཞན། བསོད་ནམས་རིན་ཆེན་བུམ་པ་དེ་ལྟོ་བ་མ་འཆུན། དབང་ཐང་པདྨའི་སྡོང་པོ་དེ་འདབ་མ་མ་འཐོར། གསུང་སྙན་དུང་དཀར་སྒྲ་དབྱངས་དེ་སྒྲ་སྐད་མ་འགག། བརྩེ་དུང་དཔའ་བོའི་རི་མོ་དེ་མདུད་པ་མ་ཞིག། ལུང་རྟོགས་གསེར་གྱི་རྒྱལ་མཚན་དེ་གཟི་བརྗིད་མ་ཡལ། དགེ་མཚན་འཁོར་ལོ་རྩིབས་སྟོང་གི་མི་རྒྱུད་མ་ཆད། མདོར་ན་ཁྱེད་རྣམ་པ་ལེགས་པ་བརྒྱད་དང་འཕྲད་དགོས། ངན་པ་དགུ་དང་བྲལ་དགོས། ཁྱེད་རྣམ་པ་ཚོང་ལ་སོང་ན་ཚོང་དཔོན་བྱེད་ཤིང་། དམག་ལ་སོང་ན་དམག་དཔོན་བྱེད་ཤིང་། དགྲ་དང་ཐུག་ན་ཕ་རོལ་ནོན་ཤིང་། སྙན་པ་དང་གྲགས་པ་སྒྲོགས་ཤིང་། བཀྲ་ཤིས་དང་བདེ་ལེགས་ཕུན་སུམ་ཚོགས་པ་མཛད་དུ་གསོལ། ཉིན་མོ་བདེ་ལེགས། མཚན་བདེ་ལེགས། ཉིན་མོ་གང་ཡང་བདེ་ལེགས་ཀྱི་ཉིན་མཚན་རྟག་ཏུ་བདེ་ལེགས་པའི་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག། མི་ལ་ཚེ་ཡི་བཀྲ་ཤིས་ཤོག། ཕྱུགས་ལ་གཡང་གི་བཀྲ་ཤིས་ཤོག། ཟས་ལ་བཅུད་ཀྱི་བཀྲ་ཤིས་ཤོག། ཕུན་སུམ་ཚོགས་པའི་བཀྲ་ཤིས་ཤོག། འདོད་དགུའི་ཕྱྭ་གཡང་དཔལ་འབྱོར་ཀུན་འདུས་ཤིང་། གནས་ལ་གཡང་ཆགས། མི་ལ་བསོད་ནམས་འཕེལ། ཚེ་རིང་ནད་མེད་བདེ་སྐྱིད་ཕུན་ཚོགས་ཀྱི་བཀྲ་ཤིས་དགེ་མཚན་ཡུལ་དུ་གནས་གྱུར་ཅིག། བཀྲ་ཤིས་བདེ་ལེགས་ཡང་། ཐུགས་རྗེ་ཆེ། དགེ་རྒན་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཉིན་ཟླ་2000་ཚར་ཟིན། ཁྱེད་ལ་བཀའ་དྲིན་ཆེ་ཞུ་ལེ་ཡིན་ཨ། དགེ་རྒན་ད་ལྟ་ཅེག་གི་དེ་གླུ་ཁང་གཅིག་གི་ནང་རྩེད་དོ་ཟེར་ཟིག། ཁྱེད་རྣམ་པ་ཅེག་གི་ལ་ཡོད་མི་ཡོད་ན་ད་ལྟ་ཐད་ཀར་དུ་ཁོང་གི་ནང་འགྲོ་ཆོག་ས་རེད་གོ། ལྟད་མོ་ལྟ་ས་ལ་རྩེད་མོ་ཁ་ཚ་འདྲ་མོ་ཡོད་རེད་ལེ། འཛོམས་པ་ཡག་མོ་གླུ་གར་ཁང་། འཛོམས་པ་ཡག་མོ་གླུ་གར་ཁང་དེ་རེད། ཡོད་སོང་ཟིག་ཅེག་གི་ལ། ཡང་ལྷག་པར་དུ་མཛེས་མ་མོ་ལ་ལ་ཡོད་ན་རྩོད་གི་འདུག་ཚེ་ཅོ་མོ། མཛེས་མ་མོ་མ་ཡོད་ན་དང་རུ་དགའ་ཟེར་ཟིག། བཀའ་དྲིན་ཆེ། ཁྱེད་རྣམ་པ་ཅེག་གི་ཡོད་མི་ཨེ་ཡོད། ཡོད་མི་ཚང་མ་གི་ཡེ་ཤུ་ཟེར་ནས་ཡོད་ད། ཚེ་རིང་རྒྱལ་བརྒྱ་ཆ་100་ཡོད་ཀྱི་རེད་གོ། བཀའ་དྲིན་ཆེ། གལ་སྲིད་ཅེག་གི་ནས་མཛེས་མ་ཡག་མོ་ཞིག་ཐུག་སོང་ན་ཚེ་ཆོས་ཨོ་མོ་ཁྱེད་ལ་གསང་ཆ་ཅི་ཡོད་ཀྱི་མ་རེད་པ། ཡེ་ཤུ་ཟེར། ཨོ་དེ་ཅེག་གི་ཡོད་མང་པོ་ཡོད་ཟེར། བཀའ་དྲིན་ཆེ། བཀའ་དྲིན་ཆེ། ཁྱེད་དེ་གང་ཡོད་མི་མང་པོ་ཡོད་ན་དོ་དགོང་རྩོད་ཤོག་ཡིན་ཐེངས་ཡིན་ཨ། རྩོད་ཤོག་ཡིན་ཐེངས། དེ་རྩོད་ཤོག་ཡིན་ཐེངས་ཡིན་ཟེར། བཀའ་དྲིན་ཆེ། ཁྱེད་རྣམ་པ་ང་གཉིས་མ་འཁྲུལ་ང་ཅི་ནས་ཡང་དང་རུ་རྫི་ས་ཅི་ནས་ཡང་རུ་ཁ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 ་རུ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཕན་ཚུན་བར་ལ་དོ་ཁུར་མང་ཙམ་ཅིག་གནང་རོགས་ཞུ། ང་འདི་ན་ད་དྲ་ཡག་མོ་ཅིག་མ་རྩ་ཡོད་སོང་མ། ཁ་དུ་ཁ་དུ་ད་རོགས་ཟེར་དུ་སོང་། ང་སང་གི་མ་རྩ་ཁྱོད་དྲ་འགའ་སོང་མ་གི། དེ་ཚ་བོ་ཅི་རེད་འདུག་ལེ་ན། མ་རྩ་དྲ་འགའ་སོང་མ་གི། དེ་ཅི་ཟེར་འདུག་ལེ་ན། མི་ཤེས་མ་ཤེས། བཀའ་དྲིན་ཆེ། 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 དེ་ནས། ཡ། དེ་ནས། དེ་མ་ལོ། དེ་ནས་དེ་ནས། ད་ཁྱོད་ཉི་མ་ཡ་ཟུན་ཚང་ཕ་ཡ་འོང་ལེ་སེང་ཡིན། ཡ་ཡ། ང་ཉི་མ་ཡ་ཟུན་ཅིག་ཚང་ཡ། བཀའ་དྲིན་ཆེ། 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 ཚང་མ་ཚེ་རིང་ལོ་ཡ། དཔེ་རེད་དཔེ། ལང་འགྲོ་ཚང་མ་ད་རུང་ཉི་མ་རྫི་ས་ནས་ཡང་རུ་ཁ་དྲོ། ཉི་མ་རྫི་ས་ནས། མི་གི་གི་ས་ཁྲ་རྒྱང་གི་ཡོད་ན་ཚང་མ་མཉམ་རྩེད་མོ་རྩེ་དེ་ནས། ཁྲ་རྒྱུ་ས་ཨང་གི་ད་མ་ལ། ཁྱེད་རྣམ་པ་བཀའ་དྲིན་ཆེ།